དེའི་རྗེས་སུ་ལ་ཡང་ལེགས་བཤད་ལྗོན་དབང་ནང་ལ་ཡང་། ཏེ་དེ་དེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲ་མཐར་ཏེ། ད་དེ་ག་ང་བ་མ་འ་མཐའ་མེད་རྣམས་ལ་ས་སྟེ་ཐོབ། ཞེས་ཟེར་ཡ་འདི་ལྷག་བཅས་བསྟན་པ་ཟེར་རེད། ལྷག་བཅས་བསྟན་པ་ཟེར། བྱས་ཙང་ག་རེ་ཟེར་རེད་ཟེར་དུས་ཏ་འགྲེང་བུ་ཏེ། ད་འགྲེང་བུ་ཏེ། ས་ཏ་བཏགས་སྟ་འགྲེང་བུ་སྟེ་གསུམ་པོ་དེ་ཚིག་དོན་ཅི་རིགས་པ་ལྷག་མ་འདྲེན་པའི་ཚིག་ཕྲད་རེད། བྱས་ཙང་དེ་ལ་ཡང་ལྷག་བཅས་ཀྱི་ཕྲད་ཟེར་གྱི་རེད་ཟེར། ལྷག་བཅས་ཚིག་ད་རྗེས་འཇུག་སོ་སོའི་རྗེས་སུ་ལྷག་བཅས་ཀྱི་ཚིག་ཕྲད་འབྲི་སྟངས་ག་འདྲ་རེད་ཟེར་ལབ་དུས་ཙམ་པ། འོ་དེ་ལེགས་བཤད་ལྗོན་དབང་ནང་ལ་ན་ར་ལ་ས་དྲ་མཐར་ཏེ་བྱས་པ། རྗེས་འཇུག་ན་ར་ལ་ས་ད་དྲག་གི་རྗེས་ལ་ཏ་འགྲེང་བུ་ཏེ་བྲིས་བྱས་པ། ན་ར་ལ་ས་དྲ་མཐར་ཏེ་བྱས། ད་དེ་ཟེར་དུས་རྗེས་འཇུག་དེའི་རྗེས་སུ་ལྷག་བཅས་ཀྱི་ཚིག་ཕྲད་ད་འགྲེང་བུ་དེ་བྲིས་པ་རེད་བྱས། ག་ང་བ་མ་འ་མཐའ་མེད་རྣམས་ལ་ས་སྟེ་ཐོབ་ལབ་དུས་ཙམ་པ་རྗེས་འཇུག་ག་ང་བ་མ་འ་མཐའ་མེད་རྣམས་ཀྱི་རྗེས་ལ་ལྷག་བཅས་ཀྱི་ཚིག་ཕྲད་ས་ཏ་བཏགས་སྟ་འགྲེང་བུ་སྟེ་བྲིས་པ་རེད། འོ་དེ་རྗེས་དེ་ཕྲད་གཞན་དབང་ཅན་ཡིན་པ་སོང་ཙང་རྗེས་འཇུག་ལ་ལྟོས་དགོས་དུས་ཙམ་པ་ཨ་ནི། ལེགས་བཤད་ལྗོན་དབང་ནང་གསུངས་པ་ནང་བཞིན་བྱས་པ་མ་གཏོགས་པས་འོ་དེ་གཞན་དག་བྲིས་པ་ཡིན་ན་ཨ་ནི་ནོར་གྱི་རེད། བྱས་ཙང་ནོར་བ་ཡིན་ན་ཨ་ནི་ཆ་རིས་དེ་མིས་མཐོང་བ་ཡིན་ན་ཏོག་ཙམ་མ་མཛེས་པ་དང་མིའི་སྐྱོན་འདོགས་བྱེད་ཡག་གཞི་རྩ་ཆགས་ཀྱི་རེད། བྱས་ཙང་དེ་བྱེད་དུས་ཙམ་པ་ཕྲད་གཞན་དབང་ཅན་དེ་བྱས་ཏེ་ཆ་རིས་གནང་དུས་ཙམ་པ་གཟབ་གཟབ་བྱས་ཏེ་བྲིས་གནང་ཡག་གོ་ཞེ་དྲག་གལ་ཆེན་པོ་རེད།